ཉ་ཉ་ཉ། तेरा सुनो। मेरा नाम याद रखो, ठीक है? आपका नाम क्या है? पिंक दो में पिंक। मेरा नाम outfit. Finally we are here. Guys, welcome back to another video. ཨ་ནི་ཚང་མ་ལོ་ལ་good morning. ད་དེ་རིང་ང་ག་ལ་སླེབས་ལ། Secret, secret. Yes, see the view to the view, yeah. ཁྱེད་ཚང་མ་guess བྱེད་དང་། Where am I? དེ་ང་ཚོ་གོ་བ་ལ་གར་ག་ཆི་ཡ་sunrise ལྟ་ཡ་རག་མ་སོང་། ང་ཚོ་late ཆགས་སོང་། དགོང་དག་མཚན་ནག་ལ་དེ་འབྱོར་སོང་། ཨ་ནི་sunrise ལྟ་ཡ་རག་མ་སོང་། གཉིད་ཁུག་སོང་། ད་ད་ལྟ་ཡར་ལངས་ready བྱེད། ང་རང་ངའི་ཐེངས་དང་པོར་ད་ready བྱེད་སར་དང་ཤོར་ཏེ་early bird ཞེས་པ་དེ་ready བྱེད་དེ་ཤག་ཨ་ནི་ཁོ་ཚང་མ་ready བྱེད་སར་ང་ཚོ་breakfast ཞིག་ཟ། Let's see. ང་ཚོ་སྐོར་ར་རྒྱག་ག་འཁྱམ་འཁྱམ་འགྲོ་བ་ནི་ཁྱེད་ཚོར་སྟོན་གྱི་སྟོན་གྱི་བྱེད་གོ། ཨ་ནི་sunset ད་ངས་ཡིན་གཅིག་མིན་སྟོན་ཐུབ་པ་བྱེད་གོ། Miss མ་བྱེད་གོ་ར། ཡ་ཨ་ནི་stay tuned. སྟོན་འོང་རང་ཚོ་ལ། མདང་དགོང་ང་གཅིག་པུ་ནང་ལ་ལེན་པའི་དུས། ང་ཚོ་hotel འདི་རེད། རང་ལ་ཚ་ཚ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་གྱི་རྒྱུན་རིང་མ་ཐུག་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ག་ཁྲབ་མེད་འགྲོ། Hi, ད་ང་ཚོ་breakfast ཟ་ག་སླེབས་རེད། South breakfast གོ་ལ། ང་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་རྗེ་གནང་། ད་ང་ཚོ་breakfast སླེབས་སོང་། མ་ས་ལ་དོ་ས་རེད། མ་ས་ལ། ཤེས་དེ་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལ་ཁྱེད་རང་མཚན། ཨ་ནི་ང་འདི་restaurant འདི་ལ་ཁ་ལག་ཟ་མ་ཡོང་རོགས་གནང་ལོ། ཁ་ལག་ཚང་མ་ཞིམ་པོ་གཅིག་གི་མི་འདུག་ཚང་མ་སྐྱུར་བྲལ་འདུག་རྙིང་པ་རེད་འདྲ་རེད་ཤག McDonald's དེ། We are off to Chapora Hall. ངའི་བསྟན་འཛིན་ལ་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལ་ཁྱེད་རང་དྲན། ངའི་བསྟན་འཛིན་ལ་མཚམས་མཚམས་ཁྱེད་རང་དྲན། ད་ང་ཚོ་ཅ་པོ་ར་སླེབས་སོང་། སྐར་མ་26ལང་ག་རེད། སྦག་སྦག་བཏང་ནས་སླེབས། གཞིས་ཆགས་ལས་དེ་ལ་གནམ་གཤིས་སྐྱིད་པོ་འདུག་ད། དེ་ལ་གནམ་གཤིས་བསིལ་བ་འདུག་རླུང་མ་གྲང་མོ་ད། ཆུ་མཚོ་གི་འགྲམ་ར་འོང་དེ་ཡིན་ན་ཡང་། ད་ཡ་ཅ་པོ་ར་fort ལ་ན། Google ན་པར་ལྟ་ཡ་ལྟ་ཡིན་ད། Google ན་པར་གང་ས་ཡོད་དེ་འགྲོ་རེད། ཁ་ནོ་ལོ་view འགྲོ་ཨོ་འདུག་འདི་ར། དེ་ནི་འོ་མ་མཚོ་view འགྲོ་རེད། Let's see. མིག་ཏོ་ཧའོ་མེ་ཧང་། ཨ་ཧ་ཧ་ཧ། दिल चाहता है ཨ་ལེ། दिल चाहता है ཀ་ཇི་movie། नहीं तो एक साल में एक बार गोवा जरूर आना है। ཨ་ལེ་ཨོ་དེ་ཅི་dialogue དེ་ཁ་ཚེ་ར་reel ན་མཐོང་སམ། ཨོ་དེ་ལ་འགྲོ། ད་ང་ཚོ་ཨེ་འདྲ་འགྲོ་ད་ཐོག་ས། One ག་ཚོད? 120? 180 steps. 120. 120 steps. 5 minute में। ऊपर क्या है दीदी? बढ़िया व्यू है। बढ़िया व्यू है। क्या क्या है दिखने में? समुंदर। समुंदर? अच्छा। ऊपर से दिखाई देता है, बीच के। आप यहाँ से हो? हाँ। ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། སྟབས་སྟབས་ཅི་ཡང་ལང་མཁན་མེད་ནས་ཀྱང་། ཡིད་ཆེས་བྱེད་སང་ཉིན་ཉི་མ་ཤར་གྱི་རེད། ད་view ཡོད་དེ་ནི་ད་ལྟ་ད་view ཨེ་འདྲ་ཁ་སི་མི་འདུག་ཆུ་དང་། ད་ཏིས་ཡ་གང་ལ་རྩེ་ལ་ལི་ར་ནི་view དཔེ་ཉིན་གྱི་ངོ་རེ་ངེས་ཀྱི་ཚུལ་དེ་ཡོད་དེ་འོ། ཆུ་ང་རེ་ཡུམ་ཉའོ་ད། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དེ་དེ་འདྲ་ མེད་འགྲོ། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་མཚན། Finally, we are here. Yeah. Let's go. 20 steps later. མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཨ་ནི་ཅ་པ་ར་ཕོར་དེ་ཆུ་ཚོད་5་པ་ལ་སྒོ་རྒྱག་གི་ཡོད་ལབ་སོང་། ཆུ་ཚོད་5་པ་ལ་སྒོ་རྒྱག་གཞན་པ་ཆུ་ཚོད་5་པ་ལ་སྒོ་རྒྱག་གི་མིན་ད་སན་སེཊ་པི། རང་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ། དེ་ནས་ཕལ་ཆེར་ངའི་གཞས་འདི་ཙམ་པ་དྲན་མ་ཡོང་། ད་ལྟ་ཉི་མ་ཚ་བོ་ར་ཡ། ཡ་ཤ་ན། ད་ལྟ་ཉི་མ་ཚ་བོ་ར། ཨ་ནི་ང་ཚོ་པར་རྒྱག་དུས་ཙམ་པར་དཔེ་ཡག་པོ་ཐོན་འདུག་ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས། ད་ང་ཚོ་བིའུ་ལྟ་ས་ཡིན། ཨ་ནི་ཉི་མ་འོད་ཚ་འདུག་ཤ་མ་ཏོག་ཚིག་སན་སི་ཀི་རིན་བྱུགས་ཡིན་ད། ཡིན་ནའི་ཤ་མ་ཏོག་ཚིག་སོང་། ད་ང་ཚོ་མར་འགྲོ་ཡིན། མཚམས་མཚམས་ཁྱེད་རང་། ཡ་ཐོག་ས་ཀྱི་ལ་མང་པོ་བབས་མི་འདུག་རྐང་པ་ནད་པ་ཡིན་པ། ཉི་མ་ཊེན་ལ་འགྲོ་ནི་རྐང་པ་ནད་པ་ཆགས། ཊེན་གྱི་རྐང་པ་ནད་པ་སུ་སྤི་མོ་ཡ། ཐོག་ས་མང་པོ་ཟ་ཡ་མི་འདུག་མ་བབས་ཡ་དཀའ་ལས་ཁག་སོང་། ཨ་ནི་འདི་ངའི་ཚོང་ཁང་རེད། འདི་ཚོང་ཁང་ཆེ་ཤོས་འགྲོ་ར། འདི་ལ་ང་རེད། ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཏབ་ཏབ་ཅི་ཡང་ལང་མཁན་མེད་ནས་ཀྱང་ཡིད་ཆེས་བྱེད། སང་ཉིན་ཉི་མ་ཤར་གྱི་རེད། ནིམ་བུ་སོ་ཌ། པར་ལ་བལྟས་པས་དེ་དུས་ཚོད་དང་མ་འདྲ་ཅིག་ཡིན་དུས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས། Time to go. ད་ང་ཚོ་ཇུས་འཐུང་ད་འགྲོ་གི་ཡོད་རེད། བབ་ལི་ག་ཚོད་ནོ། ཨོ་ལེ་སྒོར་མོ་50་རེད་རྐང་གཅིག་ལ། ཨོ་འདྲ་རེད་གོང་ཆེན་པོ། གཞིས་ཆགས་ལ་སྒོར་མོ་10་འགྲོ་ཡིན་ན་དེ་ལ་སྒོར་མོ་50་རེད། བིཆ་ལ་སླེབས་སོང་། ཝ་ཀ་ཏོར་བིཆ་རེད་ཤག་འདི་ད་ནང་ང་ཚོ་ག་རེ་འདི་ཕོར་ཊི་ལ་འགྲོ་ས་ཕོར་ཊི་གི་འགྲམ་རེད་འདུག་ཏིས་འགྲམ་རེད་ཤག་ནས་ང་ཚོ་ལམ་ཁ་ཏིས་མགོ་ཚོས་མ་ས་སོ་མེབ་ནང་མེས་ཨབ་ཆགས། ང་ཚོ་ཏིས་འགོར་སོང་མ་གཏོགས་གཞན་པ་འགྲམ་རེད་ཤག་ཨོལ་མོ་སི་སེམ། འདི་ལྟ་ད། थोड़ी देर के बाद, अभी नहीं। मेरा नाम याद रखो, ठीक है? आपका नाम क्या है? हाँ? आप कहाँ से? यहीं से ही है, गोवा से। गोवा से? वाकाटोर से? हाँ? लेकिन ये वीडियो इसमें मत डालना। किस में मत डालना? क्या है, इंस्टाग्राम पे? इंस्टाग्राम? फेसबुक पे, हाँ। आप डालेंगे तो वायरल हो जाएगा ना। नहीं, नहीं। हाँ? वायरल नहीं होना है। མོ་ཨ་ཅེ་གོ་བ་ཐེངས་མ་དང་པོ་རེད་ཤག་ཨ་ནི་ཁྱོད་ཡིན་ལམ་པ། གོ་བ་ལ་ཐེངས་མ་དང་པོ་ཡིན། བིཆ་ཐེངས་མ་དང་པོ་མེད། ད་ག་ཚོད་རེད་བིཆ་ཐེངས་མ། So let's go. འདི་ཆུ་འོད་ཤུགས་ཆེན་པོ་འདུག་གས། ཟ་ཁང་སྐད་གྲགས་ཚ་བོ་རེད། གལ་སྲིད་སུ་ཡིན་ན་ཝ་ཀ་ཏོར་ལ་ལས་ཀ་བྱེད་ན། Do visit Fishtail. ཁ་ལག་དཔེ་ཞིམ་པོ་རེད། I never had it, but ང་མང་པོ་གོ་སོང་། ང་ཡི་ཐེངས་མ་དང་པོ་ཟ་གི་ཡོད། ངས་རང་སོར་སྟོན་གོ། ད་ཉག་རྐང་པ་པུར། ཁྱེད་རང་དྲན། ངས་བསྟན་འཛིན་ན། མཚམས་མཚམས་ཁྱེད་རང་དྲན། ངས་བསྟན་འཛིན་ན། ཁྱེད་རང་དྲན། ངས་བསྟན་འཛིན་ན། མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཏག་ཏག་ཅི་ཡང་ལང་མཁན་མེད་ནས་ཀྱང་། Emma, you want pizza? Chinti? Oh yeah. དེ་རིང་ང་གཉིས་ཀྱི་ཟེར་དུས་ཁ་པར་ལ་བལྟས་པས་དེ་དུས་ཚོད་དང་མ་འདྲ་ཅིག་ཡིན་དུས། ལར་ཇི། ཉ་ཉ་ཉ། ད་ལྟ་ར་མཚོ་ནང་འགྲོ་ནི། ཁྱེད་ནི་ལེན་པ་འཇུ་ནི། Kingfish. Kingfish རེད་ད་ཉ་ཞིམ་པོ་འོང་དུས། Oh my god. So juicy. ཁྱེད་རང་དྲན། བསྟན་འཛིན་ན། ད་ཉིད་ཀ་ལར་ཡོད་ཡ། པིང་དུ་མེ་པིང་། ད་ན་ངའི་ཨའུཊ་ཕིཊ། ཁྱེད་རང་དྲན། ངས་བསྟན་འཛིན་ན། མཚམས་མཚམས་ཁྱེད་རང་དྲན། ཤོལ་ཌར་ཡོད་ནི་འདུག་ར། མ་སཱཇ་བཏང་སོང་། ཨུ་རྒྱན་བཏང་བསྡད་འདུག་ར་ཞོར་དེར། གཏོང་རྒྱུ་བསམ་བློ་གཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། སན་སེཊ་བི་ཌིའོ་རྒྱག་འགྲོ་རེད། ཨུ་གེ་ཤི་མ་ཤི་ངའི་ས་ལ་ངའི་ནི་ལངས་རྒྱུ་རུ་རྒྱག་ཡ། I got this. Cutest. Let's go. ད་ལྟ་ང་ཚོ་སན་སེཊ་དེ་པར་རྒྱག་དེ་གང་ཚང་རྒྱག་ས་ཡིན། ཚ་སོ་ཚང་མ་ཚ་སོ། ད་ཁོ་རང་ཡིན་ད་ལྟ་པར་རྒྱག་དེ་ཤ་པར་རྒྱག་བཞིན་པ་རེད་ཤ། ཨ་ཡ་ང་ཚ་སོ། ཨ་ནི་ད་ལྟ་ཨུ་རྒྱན་ལ་ཁོ་ཚང་མ་ཕ་ལ་ཁ་ལག་འགྲོ་ས་འདེད་དེ་ཤ། ཨ་ནི་ང་ཚོ་འདིའི་རྗེས་ལ་ད་ལྟ་ང་ཚོ་ནང་ལ་འགྲོ་ཡ་ག་འདི་གྲ་སྒྲིག་བྱེད་དུས། འདི་བི་ཌིའོ་ཨ་ནི་ནང་ལ་འགྲོ་ཡ་ཡིན། ནང་དུ་ཁྲུས་རྒྱབ། ཨ་ནི་ཌི་ནར་རོ་ཅིག་ཟ། བྱེད་དགོས་རྒྱུ་རིང་མ་ཐུབ་བའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་ན། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ངས་བཤད་དེ་ཙམ་པ་དྲན་མ་ཡོང་། ངས་བསྟན་འཛིན་ལ་ཁྱེད་རང་དྲན། ངས་བསྟན་འཛིན་ལ་མཚམས་མཚམས་ཁྱེད་རང་དྲན། ངས་བསྟན་འཛིན་ལ་ཁྱེད་རང་དྲན། ངས་བསྟན་འཛིན་ལ། ད་འགྲོ་ཡ་ཡིན། ཝིག་ཊོ་རི་ཡ་བིཆ། བའི། སན་སེཊ་ཡིན། ད་ང་ཚོ་རུམ་ནང་སླེབས་ནས་ཆུ་ཆགས་འགྲོ་སོང་ར། ཆུ་ཆགས་འགྲོ་རུམ་ཙ་རིང་ཉོས་དེ་ལ་ང་ཚོ་ཉོས་ཞོགས་པ་རུམ་བསྡད་ས་བརྗོད་ར། འོན་ཏེ་བསྡད་མེད། ད་ང་ཚོ་ད་ལྟ་ཧོབ་ཏེ་མེད་རུམ་ཅེན་ཇི་བྱེད་དགོས་ཐུག་སོང་། ག་ཡིན་ལབ་ན། རུམ་ཉོས་བ་ཅིག་རུམ་དེ་ལ་ཞོགས་པ་རུམ་བསྡད་རྒྱུ་བརྗོད་ར། འོན་ཏེ་དཔེ་ཀན་ཇེས་ཊེཌ་འདུག་ར་ཡ། ཨ་ནི་ང་ཚོ་མི་དྲུག་བཟོས་ར། རུམ་ཀན་ཇེ་རུམ་གཉིས་པ་འདུག་རག་མ་སོང་། ཞོགས་པ་སྔ་པོ་དེར་ཆུ་ཚོད་3པ་སླེབས་ར། རུམ་མ་རག་ཚེ་ན་ང་ཚོ་བསྡད་ཤག་པ། ད་ད་ལྟ་ཉིན་གུང་ས་ང་ཚོ་རུམ་གསར་པ་གླ་ཡིན། ད་ད་ལྟ་ང་ཚོ་མི་གཉིས་གཉིས་ཕྱིན་བསྡད་ཡོད་ར། ཨ་ནི་ཡ་ད་ད་ལྟ་ཕྱི་ལོགས་འགྲོ་ཡ་མེད། སྔོན་ཆད་ཌི་ནར་ཕྱི་ལོགས་ཟ་ག་འགྲོ་བསམ་སྐད་ཡང་དཔེ་ཐང་ཆད་བསྡད་ཤག་ཞོགས་པ་ང་ཚོ་སྦག་སྦག་དང་ཡར་འགྲོ་མར་འགྲོ་བྱེད་བསྡད་ར། ཨ་ནི་ཡ་ད་ང་ཚོ་རུམ་ནང་རང་ཁ་ལག་མངགས་ནས་ཡིན་ཟ་ག་རྩིས་ཡ་ཡིན། ཨ་ནི་ངའི་བརྙན་ཐུང་དེ་ད་དེ་རིང་ག་ཅིག་བརྙན་ཐུང་དེ་དེ་ག་རང་ཡིན། ཨ་ནི་ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ངའི་སང་ཉིན་ག་ཅིག་ཉིན་མོ་ག་ཅིག་ཝི་ལོག་དེ་ནི་ང་འདི་ནེག་སི་གི་བི་ཌི་ཡོ་བཟོ་ཡ་ཡིན། ཝི་ལོག་བཟོ་ཡ་ཡིན། Yeah, don't forget to like, share and Thank you for being here. बहुत बहुत धन्यवाद।